བཞི་པ་རྫུན་ལ། ད་འདི་ངག་གི་མི་དགེ་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་རྫུན་འདི་རྫུན་ཕལ་པ། རྫུན་ཆེན་པོ། མི་ཆོས་བླ་མའི་རྫུན་དང་གསུམ་ཡོད། མི་ཆོས་བླ་མའི་རྫུན་ཟེར་ནས་ང་ཚོ་ཕམ་པ་བཞི་ཟེར་ནས་དགེ་སློང་གི་སྡོམ། དགེ་ཚུལ་སློང་གི་སྡོམ་པ་ཞུས་པ་ཡིན་ན། ཕམ་པ་བཞི་དེ་བྱས་སོང་ན། ད་གྲྭ་པ་ལོག་རེད། གྲྭ་པ་ལོག་ཟེར་གྱི་འདུག་བ། གྲྭ་པ་ལོག་ཡས་དེ་ཕམ་པ་བཞི་དེའི་ནང་ནས་གང་རུང་ཅིག་བྱས་སོང་ན་གྲྭ་པ་ལོག་རེད། ད་དེ་རིང་སང་གྲྭ་པ་བླ་མ་ཚོ་དེ་འདྲ་བརྩི་གི་ཡོད་མ་རེད། ག་རེ་བྱས་བརྩི་གི་ཡོད་མ་རེད། ད་བུ་མོ་མཉམ་དུ་བསྡད་སོང་ན། ད་རྫུན་ཕྲ་མ་ཚིག་རྩུབ། སྲོག་གཅོད་མ་བྱས་ནས་ལོག་གཡེམ་ཟེར་ཡོད་རེད་བ། ལོག་གཡེམ་བྱས་སོང་ན་དེ་ནི་གཞི་ནས་ཁོ་ལ་གྲྭ་ལོག་ཟེར་ལབ་གི་འདུག་བ། ད་མི་བསད་ནས་ཁོ་ལ་གྲྭ་ལོག་ལབ་གི་མི་འདུག་ད་དེང་སང་། མཁྱེན་ཚར་བ་རེད་བ། མི་ཆོས་བླ་མའི་རྫུན་བཤད་ནས་གྲྭ་ལོག་ལབ་གི་མི་འདུག་ད། མི་ཆོས་བླ་མའི་རྫུན་ཟེར་ཏེ་ངེད་ཀྱིས་ལྷ་མ་མཐོང་ནས་ལྷ་མཐོང་སོང་། མིག་གི་མངོན་ཤེས་མེད་ནས་མངོན་ཤེས་ཡོད་མཐོང་། མཐོང་ལམ་མ་རྟོགས་ནས་མཐོང་ལམ་ངའི་རྒྱུད་ལ་རྟོགས་སོང་ཟེར། དེ་འདྲས་ལབ་པ་ནི་མི་ཆོས་བླ་མའི་རྫུན་རེད། འདི་གྲྭ་པ་ལོག་ཚར་ད། འོ་ད་དེ་རིང་སང་བརྩི་གི་མི་འདུག་བསད་པ་སྲོག་བཅད་པ་དེ་ཡང་གྲྭ་པ་ལོག་རེད། མ་བྱིན་ལེན་དེ་ལོག་གཡེམ་དེ་བཤད་པ་ནི་གྲྭ་པ་ལོག་རེད། རྐུན་མ་བརྐུས་པ་ནི་གྲྭ་པ་ལོག་རེད། བུད་མེད་མཉམ་དུ་བསྡད་པ་ནི་གྲྭ་པ་ལོག་པ་རེད། གཅིག་པ་ཅན་འདི་བཞི་གང་རུང་ཅིག་བྱས་སོང་ན་གྲྭ་པ་ལོག་པ་རེད། ད་དེ་རིང་སང་བུ་མོ་མཉམ་དུ་བསྡད་སོང་ན་གྲྭ་པ་ལོག་པ་བརྩི་གི་འདུག་གཞན་དག་གསུམ་དེ་ལ་ད་སྣང་དག་བཏང་མི་འདུག་དཔེ་མ་སྲིད་ནོར་འཁྲུལ་ཆེན་པོ་རེད། འོ་འདི་འདྲས་བྱས་ཆོག་གི་མ་རེད། འདི་བཞི་གང་རུང་བྱས་སོང་ན་གྲྭ་པ་ལོག་པ་རེད། ད་ཕམ་པ་བཞི། ད་འདི་མ་ཡིན་གྱི་ལྷག་མ་13ཡོད་རེད། དེ་ནི་ཉེས་བྱས་30། སྤང་ལྟུང་30། འདི་འདྲས་མང་པོ་བརྩི་ཡས་ཡོད་རེད། ཉེས་བྱས་90། དེ་འདྲ་དེ་ཚོ་བྱས་པ་ན་ལམ་སང་ཕམ་འགྲོ་ཡ་ཡོད་མ་རེད། སྡིག་པ་བཤགས་ཡ་ཡོད་རེད་ཁོ་ལ། སྡིག་པ་གསོ་ཡ་ཡོད། ད་ཕམ་པ་བཞི་དེ་སྡིག་པ་གསོ་ཡ་ཡོད་མ་རེད། ད་སྡོམ་པ་མ་ཞུས་བར་དུ། སྡིག་པ་གསོ་ཡ་ཡོད་མ་རེད། དེང་སང་དེ་མར་ཕམ་ཚར་རེད་བ། དེང་སང་རྒྱུ་མཚན་དེ་ལ་ལྟོས་ནས་རྫུན་ཕྲ་མ་ཚིག་རྩུབ་ཀྱི་ནང་ནས་རྫུན་ནང་ལ་ག་རེ་འདུག་རྫུན་ཕལ་པ། རྫུན་ཆེན་པོ། མི་ཆོས་བླ་མའི་རྫུན་ཟེར་འདུག་འོ་ཕ་གི་ཕམ་པ་བཞིའི་ནང་ནས་རྫུན་ཟེར་དེ་མི་ཆོས་བླ་མའི་རྫུན་དེ་རེད་མ་གཏོགས་ཡང་རྫུན་གཞན་དག་ཚོ་མ་རེད་ད། རྫུན་གཞན་དག་བྱས་དུས་ཁྱེད་རང་ཕམ་འགྲོ་ཡ་གང་ཡོད་མ་རེད། ཡིན་ནའི་རྫུན་དེ་འདྲ་ཡོད་ད་ཡོད་རེད། ད་རྫུན་ཕལ་པ་དེ་ག་འདྲ་ཅིག་ལ་འདོད་དགོས་རེད། དང་པོ་ནི་གཞན་བསླུ་བའི་བསམ་པ་ཅན་གྱིས། རང་བཞིན་གྱིས་རྫུན་དུ་སྨྲ་བ་ཐམས་ཅད་དང་། གཞན་དག་ལ་མགོ་སྐོར་བཏང་ཡས་ཀྱི་ཆེད་དུ། དེ་ནི་རྫུན་བཤད་པ་ཡིན་ན་འོ་དེ་ཐམས་ཅད་དེ་རྫུན་ཕལ་པ་རེད། དཔེར་ན་འདུག་ད་དེ་བ་ཡིན་ན་རྒྱ་གར་དེ་བ་ཡིན་ང་ཚོ་ག་བ་ག་བ་ལྡི་ལི་དང་བོམ་བེ་དང་དེ་ས་ཆ་གསར་པ་ཅིག་སླེབས་ཡོང་དུས་གང་ས་ཆ་ཅིག་མིང་ལབ་འདི་དེ་ས་ཆ་འདི་ག་བ་རེད་ཟེར་ལབ་པ་ཡིན་ན། དེང་སང་རྒྱ་གར་མི་དེ་ནས་ཁ་ཤས་རྫུན་བཤད་མཁན་དེ་འདུག་བ། འདི་ནི་པ་ཡིན་གི་ཡིན་གི་ལ་འདི་ནི་མ་ལབ་ཅིག་མགོ་སྐོར་བཏང་ནས་འདི་ནི་པ་རེད་ཟེར་ལབ་ཤག་འོ་དེ་འདྲའི་ལབ་བསྡད་མཁན། དཔེར་ན་མ་གི་དེ་ག་རེ་ཟེར་རེད། དེའུ་ར་ལི་ནས་ཡར་ཡོང་དུས་གང་གནམ་ལངས་ལ་འགྲོ་ས་ལམ་ཁ་ཅིག་དང་དེ་ནས་ཁ་ཐུག་ཡོང་ས་ཅིག་འདུག་བ། ད་མི་གསར་པ་ཅིག་སླེབས་དུས་གང་ལམ་ཁ་གཉིས་ཐུག་དུས་གང་སྒང་ཏོག་ལ་འགྲོ་ས་ག་གི་རེད་ཟེར་ལབ་ཡིན་ན། ད་རྫུན་བཤད་ཟེར་མ་རེད་དེ། ག་གི་ལབ་ནས་དེ་འདྲི་ད་འགྲིག་གི་རེད་དེ། ད་ཡིན་ནའི་ད་ཅི་ག་རེ་ཟེར་རེད། དེ་ནི་ཡང་རེད་དེ་ནི་ཡང་མ་རེད་ལབ་ན་དེ་རྫུན་རེད་བ། འོ་ད་དེ་འདྲའི་སྒང་ལ་འདི་མ་གཞན་དག་ཅིག་ལ་སླེབས་ཀྱི་རེད་བསམ་བསམ་དུ་རྫུན་བཤད་པ་ཡིན་ན་དེ་འདྲའི་རིགས་དེ་ཚོ་རྫུན་ཆུང་ཆུང་རེད་ཅིག་ད་རྫུན་ཕལ་པ་རེད་དེ། ནམ་རྒྱུན་ནས་སྐད་ཆ་ཤེས་ཀྱི་ཡོད་པ་ཟེར་ན་ཤེས་ཀྱི་མེད་ནའི་ཤེས་ཀྱི་ཡོད་ཟེར་ལབ་ན་རྫུན་རེད། འོ་ད་དེ་འདྲ་ཡང་མི་ཆོས་བླ་མའི་རྫུན་ཟེར་གྱི་དེ། ལྷ་མ་མཐོང་ན་ལྷ་མཐོང་། སངས་རྒྱས་ཞལ་མ་གཟིགས་ན་སངས་རྒྱས་ཞལ་གཟིགས་སོང་། འོ་ད་དེ་འདྲའི་རྫུན་བཤད་མཁན་མང་པོ་ཞེ་པོ་ཡོད་ད། རྫུན་ཅན། ཨང་རྒན་ཡིན་ན་ཅི་ཟེར་གི་འདུག་འོ་དེ་འདྲའི་ལྷ་མ་མཐོང་ན་ལྷ་མཐོང་ཟེར་གི་དེ་འདྲའི་མང་པོ་ཞེ་དྲག་ཡོད། ཕྱི་རྒྱལ་དེ་བ་ལ་མང་པོ་ཞེ་དྲག་ཡོད་རེད་དེ། ངས་སྤྱན་རས་གཟིགས་ངའི་ཨམ་ཅོག་འགྲམ་ལ་བསྡད་ཀྱི་ཡོད་ཟེར་གི་འདུག་སྤྱན་རས་གཟིགས་ཀྱིས་རྟག་པར་ང་ལ་དེ་འདྲའི་བཀའ་སློབ་གནང་གི་འདུག་ཟེར། འོ་དེ་འདྲའི་ལབ་མཁན་དེ་འདྲ་རྫུན་བཤད་མཁན་དེ་འདྲ་ཧམ་པ་ལ་ད་དེ་འདྲའི་རྫུན། དེ་འདྲ་ཡིན་ན་ད་དེ་མི་བླ་མ་སྐུ་མདུན་བཅར་ནས་མོ་རྒྱབ་དགོས་དོན་མི་འདུག་ད་ལྟ་མོ་རྒྱག་པ་ཡོང་ཟེར། མོ་རྒྱབ་ན་ད་ཁོ་རང་མི་སྤྱན་རས་གཟིགས་ག་ཡིན་ན་མ་གསུང་གི་རེད་བ། དེ་འདི་ཁྱེད་རང་ག་རེ་བྱས་མོ་རྒྱག་པ་ཡོང་གི་ཡོད་ཟེར། ངས་དེ་འདྲའི་ལབ་དགོས་ཐུག་སོང་ཐེངས་གཅིག་འོ་དེ་འདྲའི་ཧམ་པ་དེ་འདྲའི་རྫུན་ཆེན་པོ་དེ་འདྲའི། འོ་དེ་ཚོ་མི་ཆོས་བླ་མའི་རྫུན་རེད་དེ། རྫུན་ཆེན་པོ་རེད་དེ། གཉིས་པ་དེ་ག་རེ། དགེ་བ་ལ་ཕན་ཡོན་མེད། སྡིག་པ་ལ་ཉེས་པ་མེད། དག་པའི་ཞིང་ན་བདེ་བ་མེད། ངན་སོང་ན་སྡུག་བསྔལ་མེད། སངས་རྒྱས་ལ་ཡོན་ཏན་མེད་ཟེར་ན་དེ་ལས་ཐུ་བའི་རྫུན་རྔམ་པོ་ཆེ་བཤད་ཐབས་མེད་པའི་རྫུན་ཆེན་པོ་ཟེར་བ་དེ། ད་དེ་ཚོ་རྫུན་ཆེན་པོ་རེད་དོ། སངས་རྒྱས་ལ་མཆོད་པ་འབུལ་ན་དགེ་བ་དེ་ཕན་པ་ཡོད་མ་རེད་ཟེར་ནས། ཨོ་སངས་རྒྱས་ལ་ཡོན་ཏན་མེད་ཟེར་ན། ཚེ་སྔ་མ་ཡོད་མ་རེད། ཚེ་ཕྱི་མ་ཡོད་མ་རེད་ཟེར་ནས་རྫུན་བཤད་པ་རེད། རྫུན་ཆེན་པོ་རེད་དེ་ཚོ། རེད་དེ་མི་ཆོས་བླ་མའི་རྫུན་རེད་མི་འདུག་རྫུན་ཆེན་པོ་རེད་དོ་དེ་ཚོ། སྡིག་པ་ལ་ཉེས་པ་མེད། དག་པའི་ཞིང་ན་བདེ་བ་མེད། སངས་རྒྱས་ཀྱི་ཞིང་ཁམས་ལ་བདེ་བ་ཡོད་མ་རེད་ཟེར་ལབ། སངས་རྒྱས་ཞིང་ལ་བདེ་བ་མེད་ཟེར་གྱི་དེ་ཚོ་ད་སྡིག་པ་རེད། ག་ཚོད་རྫུན་རེད། རྫུན་ཆེན་པོ་རེད། ངན་སོང་ན་སྡུག་བསྔལ་མེད་ཟེར། ངན་སོང་ན་སྡུག་བསྔལ་ཤ་སྟག་ཅིག་རེད། ད་དུང་སྡུག་བསྔལ་མེད་ལབ་ན་འདི་ཡང་རྫུན་རེད་བ། སངས་རྒྱས་ལ་ཡོན་ཏན་མེད་ཟེར་བ་དེ་ལ་ཐུབ་པས་རྫུན་རྔམ་པོ་ཆེ་བཤད་ཐབས་མེད་པས་རྫུན་ཆེན་པོ་ཞེས་བྱ། གསུམ་པ་ད་འདིར་ད་མི་ཆོས་བླ་མའི་རྫུན་ཟེར་འདི་དཔེ་མ་སྲིད་པའི་སྡིག་པ་ཆེན་པོ་རེད། ས་མ་ཐོབ་ནས་ས་ཐོབ། ས་མ་ཐོབ་པར་ཐོབ། ས་མ་ཐོབ་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ས་དང་པོ། ས་གཉིས་པ། ས་གསུམ་པ། འོ་དེ་འདྲའི་ས་10་བར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་ས་དེ་རེད། ས་དང་པོ་མ་ཐོབ་ནས་ས་དང་པོ་ཐོབ་སོང་ཟེར་གྱི་དེ་རེད། རྫུན་བཤད། མངོན་ཤེས་མེད་ནས་མངོན་ཤེས་ཡོད་སོང་། སངས་རྒྱས་ཞལ་མ་གཟིགས་ནས་ང་ཁ་སང་གར་ཆོད་དུ་ང་དེ་འདྲ་བ་ཕྱིན་སྒོམ་བརྒྱབ་བསྡད་པས་གུ་རུ་རིན་པོ་ཆེ་མངོན་སུམ་དུ་མཇལ་སོང་ཟེར་གྱི་སོང་དེ་རེད། འོ་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཞེ་དྲག་ཡོད་རེད་ཕྱི་རྒྱལ་ལ། གང་ལྟར་ཡང་དེ་འདྲའི་རྫུན་བཤད་སོང་ན་དེ་ཚོ་རྫུན་དཔེ་མ་སྲིད་ཆེན་པོ། མི་ཆོས་བླ་མའི་རྫུན་དེ་མ་སྡིག་པ་གི་དགེ་བ་ལས་ཕམ་འགྲོ་གི་རེད། ད་ཡར་གསོ་ཡ་ཡོད་མ་རེད། ད་ཕམ་ཟེར་ན་ཕམ་པ་ཟེར་ན་འདི་རེད་དེ། ད་མ་སྲིད་སྡིག་པ་ཆེན་པོ་རེད་དེ། ས་མ་ཐོབ་ནས་ཐོབ། མངོན་ཤེས་མེད་པར་ཡོད་ཟེར་བ་ལྟ་བུ་རང་ལ་མེད་པའི་ཡོན་ཏན་ཡོད་པ་ལྟར་སྨྲ་བ་ཐམས་ཅད་མི་ཆོས་བླ་མའི་རྫུན། སོ་སོ་ལ་ཡོན་ཏན་མེད་པ་དེ་ཚོ་ད་དུང་ཡོད་ལབ་པ། འོ་དེ་ཚོ་མི་ཆོས་བླ་མའི་རྫུན་རེད། ཉེན་ཁ་ཚ་པོ་རེད། དེ་འདྲས་ལབ་ཡས་ད་དེ་རིང་སང་འདིའི་ནང་ནས་ཀྱང་སུས་ལབ་གི་རེད། དེའི་གྲས་དེ། ཆོས་པ་ཚོས་མང་ང་ལབ་གི་རེད་ད། ཆོས་བྱེད་མཁན་ཚོ་གྲྭ་པ་བླ་མ་དང་དེ་ཚོས་མང་ང་ལབ་གི་རེད། ག་རེ་བྱས་ནས་མི་གཞན་དག་ལ་མགོ་སྐོར་བཏང་ཡ་ཆེད་དུ་བཤད། ཡས་ཡས་ཤེས་དགོས། མེད་མེད་ཤེས་དགོས། ཡས་ཡས་བྱས་མེད་མེད་བྱས་པས་ཟེར་གི་དེ་འདྲས་མང་པོ་ལབ་གི་འདུག་བ། མི་ཆོས་བླ་མའི་རྫུན་དེ་ཆོས་པ་བླ་མ་ཚོས་མང་པོ་ཞིག་ལབ་པས་ཉེན་ཁ་ཚ་པོ་རེད་དེ། འོ་དེ་འདྲས་ཡོང་གི་འདུག་སྟེ། ཡོན་ཏན་མེད་ནས་ཡོན་ཏན་ཡོད་ཟེར་ལབ་གི་འདུག་སྟེ། ཡོན་ཏན་ཡོད་པར་སྨྲ་བ་ཐམས་ཅད་མི་ཆོས་བླ་མའི་རྫུན་ཡིན། དེས་ན་དེང་སང་དམ་པ་ལས་ཀྱང་ཟོག་པོ་བྲིན་པའི་དུས་སུ་སོང་ཞིང་། འོ། དེ་ཡིན་ཙང་ད་དེ་རིང་སང་སྐྱེས་བུ་དམ་པ་ལས་མི་ཟོག་པོ་དེ་བྲིན་འགྲོ་གི་རེད་གསུངས། བྲིན་ཟེར་དུས་གང་ལ་ཁོ་ག་བ་འགྲོ་ནས་ཁོ་མི་ལམ་འགྲོ་ཡོད་རེད། ཁོ་ལ་པེ་ཤག་མང་པོ་རག་རེད། མི་ཆོས་པ་དམ་པ་དཔེ་ཡོད་གི་སྐྱེས་བུ་དམ་པ་དེ་ཚོ་ཉམ་ཆུང་བྱས་ཡོང་དུས་གང་ལ་ཁོ་ལ། ག་རེ་ཟེར། པེ་ཤག་གི་ཡག་པོ་རག་གི་ཡོད་མ་རེད། དེ་ནི་མི་གི་གུས་ཞབས་གི་རག་གི་ཡོད་མ་རེད། མཐོང་གི་རག་གི་ཡོད་མ་རེད། མིང་གི་རག་གི་ཡོད་མ་རེད། རྫུན་ག་ཚོད་བཤད་པ་དེ་གི་ཟོག་པོ་དེ་གི་དེ་ལམ་སང་མིང་གི་ཆེན་པོ་རེད་ཤག་དེ་ནི་མིའི་གུས་ཞབས་གི་ཆེན་པོ་བྱེད་ཀྱི་འདུག་པེ་ཤག་གི་མང་པོ་ཕུལ་གྱི་འདུག་འོ་དེ་འདྲས་ཡོང་གི་འདི་དེང་སང་དམ་པ་ལས་ཟོག་པོ་བྲིན་པའི་དུས་ཟེར་ལབ། འོ་དེ་འདྲས་ཡོད་རེད་ཟེར། དེང་སང་དམ་པ་ལས་ཀྱང་ཟོག་པོ་བྲིན་པའི་དུས་སུ་སོང་ཞིང་། མི་ཐམས་ཅད་ཀྱང་བསམ་སྤྱོད་བསྒྱུར་སླ་བ་དང་། མི་ཐམས་ཅད་བསམ་པ་དང་སྤྱོད་ལམ་དེ་ཚོ་ལམ་སང་བསྒྱུར་ཆོག་ཆོག་པེ་ཤག་དེ་ག་ཚོད་སྤྲད་ཀྱིན་ལབ་སོང་ན་ད་སྤྱོད་པ་ག་རེ་བྱེད་དགོས་བྱུང་ནས་ལམ་སང་བྱེད་ཆོག་ཆོག་འོ་དེ་འདྲས་ཡོང་གི་དེ་འདྲས་མང་པོ་ཡོད་རེད། དེ་རིང་སང་བླ་མའམ་གྲུབ་ཐོབ་ཏུ་ཁས་འཆེ་བ་ཁ་ཅིག་གཡོ་སྒྱུས་གཞན་མགོ་སྐོར་ལྷུར་ལེན་པ། འོ་དེ་འདུག་བ། དེ་ངས་ལབ་མེད། ད་ལྟ་དེ་དོན་སོང་། བླ་མ་དེ་འདྲས་ཡང་ན་གྲུབ་ཐོབ་ནི་བླ་མ་མེད་ནའི་བླ་མ་ཡིན། སྤྲུལ་སྐུ་མེད་ནའི་སྤྲུལ་སྐུ་ཡིན། འོ་དེ་ནི་ག་རེ་གྲུབ་ཐོབ་མེད་ནའི་གྲུབ་ཐོབ་ཡིན། འོ་དེ་འདྲས་ལབ་མཁན་ཁས་འཆེ་བ་ཟེར་དུས་གང་ལ་མེད་ན་ཡིན་ཟེར་ཁས་ལེན་བྱས་ནས་ང་ཆེན་པོ་ཡིན་ཟེར་ལབ་མཁན་ཚོ་གིས། དེ་ནི་མི་གཞན་དག་ལ་གཡོ་སྒྱུས་གཞན་མགོ་སྐོར་ལྷུར་ལེན་པ་དང་། གཞན་མགོ་སྐོར་བཏང་ནས་ད་ག་རང་ལས་ཀ་ད་ག་རང་ལག་ལེན་བསྟར་གྱི་ཡོད་རེད། ལྷུར་ལེན་པ་ཟེར་དུས་གང་དེ་འདྲས་ལག་ལེན་བསྟར་མཁན་དེ་འདྲས་མང་པོ་ཡོད་རེད། ལྷ་ངས་མཐོང་། ལྷ་ལ་གཏང་རག་སྦྱིན། འདྲེ་ངས་མཐོང་། འདྲེ་ལ་ཆད་པ་བཅད་ཟེར་བ་ཕལ་ཆེར་མི་ཆོས་བླ་མའི་རྫུན། འོ་དེ་རེད། ད་ཁ་ཤས་ག་རེ་ཟེར་གི་འདུག་དེ་འདྲའི་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད། ཁ་ཤས་བླ་མ་དེ་འདྲའི་འཕོ་བ་བརྒྱབ་ནས་བླ་མ་ཁ་ཤས་རྫུན་བཤད་ཀྱི་འདུག་ག་འདྲས། འོ་ངས་འཕོ་བ་དེ་འདྲས་ཞིག་བརྒྱབ་པ་ཡིན། འོ་ད་ད་དུང་འཕོ་བ་འོ་ད་ཏིས་ཁོ་ད་དུང་འཕོ་བ་ཡག་པོ་ཐེབས་མ་སོང་། འཕོ་བ་གཉིས་པ་བརྒྱབ་གི་ཡིན། འཕོ་བ་གཉིས་པ་བརྒྱབ། འོ་དེ་ཚོ་འོ་ད་དུང་འཕོ་མ་སོང་། གསུམ་པ་རྒྱག་གི་ཡིན། གསུམ་པ་བརྒྱབ། ཏག་ཏག་ད་ད་རེ་ཡ་ཤ་རེ་ཕྱིན་སོང་ཟེར་ག་ཅིག་རྫུན་བཤད་རེད་ཡ། དག་པའི་ཞིང་ལ་ཕྱིན་སོང་ཟེར་གི་དེ་འདྲས་རྫུན་བཤད་གི་དེ་འདྲས་འདུག་བ། དེ་ནས་ཁ་སང་དེ་ག་དཔེ་དེ་འདྲེ་ཤུགས་ཆེ་སོང་། འོ་ད་འདྲེ་དེ་བ་ཆེ་སོང་། དེ་བ་ཆེ་སོང་། ད་སིམ་སིམ་ཟེར་ག་ཅིག་དེ་འདྲའི་རྫུན་བཤད་མཁན་དེ་འདྲའི་མང་པོ་ཡོད་རེད་གསུངས། འདི་ངས་ལབ་མེད། ད་རྫ་དཔལ་སྤྲུལ་རིན་པོ་ཆེ། ལྷ་ངས་མཐོང་། ལྷ་ལ་གཏང་རག་བྱིན་ཟེར། ལྷ་ངས་མཐོང་སོང་། ལྷ་དེ་ཚོ་ལ་ངས་ཀྱི་མཆོད་པ་དེ་འདྲའི་ཕུལ་བས་ཁོང་ཚོ་བསྡད་ཡོང་གི་འདུག་ངས་ཁོང་ཚོ་ལ་མཆོད་པ་ཕུལ་བ་ཡིན་ཟེར་ངས་གསུངས་དེ་འདྲས། འདྲེ་ངས་མཐོང་། འདྲེ་ལ་ངས་ཆད་པ་དེ་འདྲས་བཅད་པ་ཡིན་ཟེར། འདྲེ་ངས་མཐོང་སོང་། ཁོང་ཚོ་ལ་ངས་ཆད་པ་བཅད་པ་ཡིན། ངས་སྡུག་པོ་བཏང་། ཁོང་ཚོར་བཀའ་བཀྱོན་བཏང་བ་ཡིན་ཟེར་གྱི་སོང་། འདྲེ་ངས་སྔགས་རེ་བགྲངས་དུས་ཁོང་ཚོ་ཞེ་ཐག་ཆོད་འགྲོ་གི་འདུག་ཟེར་གྱི་སོང་། འོ་དེ་འདྲས་མང་པོ་ལབ་མཁན་དེ་ཚོ་ཚང་མ་མི་ཆོས་བླ་མའི་རྫུན་རེད། ད་འདི་མགོ་སྐོར་བཏང་གི་ཡོད་པའི་རྟགས་རེད། དེང་སང་ངས་ད་ཅི་ལབ་སོང་། འདི་བླ་མ་གྲྭ་པས་མང་པོ་བྱེད་ཀྱི་རེད། མི་འཇིག་རྟེན་ཕལ་པ་ཚོས་དེ་འདྲས་གསུང་མ་རོགས་མི། ཕལ་ཆེར་མི་ཆོས་བླ་མའི་རྫུན་ཁོ་ན་ཡིན་པས་རྩབ་རྩུབ་ཏུ་ཟོག་པོ་བསླུ་བྲིད་ཅན་ལ་བློ་མི་གཏོད། རྩབ་རྩུབ་ཟེར་དུས་གང་ལམ་སང་ཐེ་ཚོམ་མེད་པ་བྱས་ལམ་སང་ཁོ་ན་ཟོག་པོ་དེ་འདྲ་ལ་བློ་གཏད་རྒྱུ་ཡོད་མ་རེད། དེ་འདྲའི་ཟོག་པོ་དེ་འདྲའི་མང་པོ་ཡོད་དུས་གང་བརྟག་དཔྱད་བྱེད་དགོས་རེད། དེང་སང་ང་ཚོས་བླ་མ་དང་སློབ་མ་གཉིས་ཟེར། བླ་མ་བསྟེན་ཡས་དེ་ནས་གཟབ་གཟབ་བྱས་ནས་བླ་མ་དེ་ཡག་པོ་རེད་འདུག་མི་འདུག་དཔྱད་པ་མང་པོ་བྱས་དེ་བླ་མ་བསྟེན་ཟེར། སློབ་མ་ཡིན་ནའི་བླ་མ་དེ་ཆོས་གསུང་དུས་སྒང་ལ་ཡག་པོ་བརྟག་དཔྱད་བྱེད། སློབ་མ་དེ་ཡག་པོ་འདུག་ག་མི་འདུག་དེ་ཡག་པོ་འདུག་ན་ཆོས་ཡང་དག་པ་དེ་ཚོ་བཤད། ཡག་པོ་མི་འདུག་ན་མ་བཤད་གསུངས། དོན་དག་དེ་རེད། འོ་དེ་ཚོས་རྩབ་རྩུབ་ཏུ་ཟེར་དུས་སྒང་ལ་གང་གའི་བརྟག་དཔྱད་གང་ཡང་མི་བྱེད་པ་ལམ་སང་ལམ་སང་གློ་བུར་དུ། རྩབ་རྩུབ་ཏུ་ཟོག་པོ་བསླུ་བྲིད་ཅན་ལ་བློ་མི་གཏད། མི་ཟོག་པོ་མི་མགོ་སྐོར་བཏང་མཁན་དེ་ཚོ་ལ་བློ་མ་གཏད་ཟེར། དེ་ཚོ་ལ་ཡིད་ཆེས་མ་བྱེད་གསུངས། རྒྱུས་ཡོད་ཀྱི་ཆོས་པ་ཉམ་ཆུང་ཕྱི་ནང་མཚུངས་པ་འདི་ཕྱི་བློ་གཏད་བྱ་བ་གལ་ཆེ། འོ་རྒྱུས་ཡོད་པ་ཞིག་རེད། རྒྱུས་ཡོད་ཟེར་ན་ཁྱེད་རང་གི་བླ་མ་དེ་ཡང་རྒྱུས་ཡོད་རེད། སློབ་མ་དེ་ཚོ་ཁྱེད་རང་གི་རྒྱུས་ཡོད་རེད། ཧ་གོ་གི་ཡོད་རེད། འོ་དེ་ཚོ་ཆོས་པ་དེ་ག་འདྲས་རེད་འདུག་སློབ་ཕྲུག་དེ་ག་འདྲས་རེད་འདུག་སློབ་ཕྲུག་དེ་ཉམ་ཆུང་རེད་ཤག་ཆོས་པ་དེ་ཉམ་ཆུང་རེད་ཤག་བླ་མ་དེ་ག་འདྲས་རེད་འདུག་འོ་བླ་མ་དེ་བཟང་པོ་རེད་ཤག་བླ་མ་སྙིང་རྗེ་ཆེན་པོ་དེ་འདྲས་རེད་ཤག་བླ་མ་དེ་ག་ཚོད་རེད། དཔེ་སེམས་པ་བཟང་པོ་འདུག་ཆོས་ཡང་དག་པ་མཁྱེན་གྱི་འདུག་འོ་དེ་འདྲའི་རྒྱུས་ཡོད་དེ་ཚོ་ལ་བློ་གཏད་དེ། དེ་ཚོའི་སྐུ་མདུན་ནས་ཆོས་ཞུས། དེ་ཚོ་ལ་ཆོས་བཤད་བྱས་སོང་ན་དེ་ཕན་ཡོན་ཆེན་པོ་རེད་གསུངས་རེད། རྒྱུས་ཡོད་ཀྱི་ཆོས་པ་ཉམ་ཆུང་ཕྱི་ནང་མཚུངས་པ། ཕྱི་དང་ནང་མཚུངས་པ། ཕྱི་ལུས་དང་ནང་སེམས་གཉིས་ཀ་མཚུངས་པ། ཕྱི་ལུས་དེ་ག་འདྲ་ཡོད་རེད། ཉམ་ཆུང་ཞི་ཞིང་དུལ་བ། ནང་སེམས་དེ་ག་རེ་རེད། སྙིང་རྗེ་ཆེ་བ། འོ་དེ་འདྲའི་ཤུགས་ཆེན་པོ་བྱམས་པ་བྱམས་སེམས་ཆེན་པོ་ཡོད་དེ་འགས། དེང་སང་ཕྱི་ནང་གཉིས་ཀ་མཚུངས་པ་ཡོད་དེ་འགས། འོ་དེ་ཚོ་ལ་བློ་གཏད་ན་གལ་ཆེན་པོ་རེད། བློ་གཏད་དགོས་རེད་གསུངས་ཏེ། མཚུངས་པའི་འདི་ཕྱིའི་བློ་གཏད་ཚེ་འདི་དང་ཕྱི་མ་གཉིས་ཀ་དེ་ཚོ་ལ་བློ་གཏད་ན་གཏད་ཆོག་གི་རེད་གསུངས་ཏེ། ལར་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་འཇིག་རྟེན་པའི་ལམ་དུ་ཡོད་ཀྱང་སྟེ། མངོན་ཤེས་མངོན་ཤེས་ཟེར་ན་མངོན་ཤེས་ལ་ཧ་ལས་གལ་ཡོད་མ་རེད། ངས་ཁ་སང་ནས་ཐེངས་གཅིག་བཤད་པའི་བསམ་ཚུལ་ལོ་རྒྱུས་ཤིག་འོ་ད་ཕལ་ཆེར་ཕལ་ཆེར། རྫོགས་འགྲོ་གི་འདུག་ར། དུས་ཚོད་ཕལ་ཆེར་མི་འདུག་སྟེང་ནས་ལོ་རྒྱུས་བཤད། དང་པོ་གཅིག་ཚིག་གཅིག་མ་དེ་མཇུག་བསྡུས་བཤད་ན་དེ་ཏོག་ཙམ་ཞིག་འདུག་སྟེ། ལར་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་འཇིག་རྟེན་པའི་ལམ་དུ་ཡང་ཡོད་ཟེར། ཟག་བཅས་ཀྱི་མངོན་ཤེས་དང་ཟག་མེད་ཀྱི་མངོན་ཤེས་ཟེར། མངོན་ཤེས་ལ་མང་པོ་ཡོད་དེ། ཟག་ཟད་མཁྱེན་པའི་མངོན་ཤེས་ཟེར། ཟག་མེད་ཀྱི་མངོན་ཤེས་དེ། ཟག་པ་ཀུན་ཟད་པའི་མངོན་ཤེས་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད། ཟག་བཅས་ཀྱི་མངོན་ཤེས་འཇིག་རྟེན་པ་ལ་ཡོད་རེད། དཔེར་ན་ང་ཚོ་ལ་མངོན་ཤེས་སྐྱེ་ཆོག་གི་རེད། སོ་སོ་དཀའ་ལས་རྒྱབ་དགོས་ན་མངོན་ཤེས་ཏིག་ཏིག་སྐྱེ་ཆོག་གི་རེད། ཡིན་ནའི་དེ་ཚོ་ཟག་བཅས་ཀྱི་མངོན་ཤེས་རེད། འོ་ཟག་བཅས་ཀྱི་མངོན་ཤེས་དེ། སྐབས་སྐབས་ལ་ཁྱོད་རང་གི་མངོན་ཤེས་ལབ་པ་དེ་སྐབས་སྐབས་ལ་བདེན་པ་ཡོད་མ་རེད། རྫུན་དུ་འགྲོ་གི་རེད་ཟེར། མངོན་ཤེས་དེ། སྐབས་སྐབས་ལ། གང་ཡིན་ཟེར་ན་ཟག་བཅས་ཀྱི་མངོན་ཤེས་རེད་བ། འོ་ལམ་དུ་ཡོད་ཀྱང་དེ་རེས་འགའ་བ་ཡིན་པས་ཐིག་མི་ཐིག་སྣ་ཚོགས་ཡོད། སྐབས་འགའ་ལ་ཐིག་འགྲོ་གི་རེད། སྐབས་འགའ་ལ་ཐིག་གི་མ་རེད་གསུངས། སྐབས་འགའ་ལ་བདེན་པ་ཡོང་གི་རེད། སྐབས་འགའ་ལ་མི་བདེན་པ་ཡོང་གི་རེད། ཐིག་མི་ཐིག་ཟེར་དུས་འདི་རེད་དེ། ཁྱེད་རང་གིས་ལབ་པ་དེ་མངོན་ཤེས་འོ་དེ་འདྲ་ཞིག་ཡོད་རེད་ད་ལབ་དེ་ཏག་ཏག་ཡོད་པ་ཡོང་མཁན་དེ་འདྲ་ཡོད་རེད། ཐིག་འགྲོ་གི་རེད། སྐབས་འགའ་ཁྱེད་རང་གིས་དེ་འདྲ་ཡོང་གི་རེད་ཟེར་ལབ་ན་མ་ཐིག་པ་དེ་འདྲ་ཡོང་གི་རེད། ནོར་བ་དེ་འདྲ། འོ་དེ་འདྲ་ཡོང་གི་འདུག་དེང་སང་ཟག་མེད་ཀྱི་མངོན་ཤེས་ནི་འཕགས་པ་ས་ཐོབ་མ་གཏོགས་གཞན་ལ་མེད། ཟག་མེད་ཀྱི་མངོན་ཤེས་དེ་འཕགས་པ་ས་ཐོབ་མཁན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་མཁན་འཕགས་པའི་གང་ཟག་ཁོ་ན་ལ་མ་གཏོགས་གཞན་དག་ལ་ཡོད་མ་རེད། ཟག་མེད་ཀྱི་མངོན་ཤེས་དེ་གཞན་མེད་པས་དེ་འདྲ་བ་ནི་ཤིན་ཏུ་ཡང་དཀའོ། སོ་ད་དེ་འདྲའི་མངོན་ཤེས་དེ་དཀའ་ལས་ཁག་པོ་རེད། དེང་སང་འདིའི་བར་དེ་ལ་ངས་ལོ་རྒྱུས་བཤད། དེ་ངས་དེ་གཡུག་བཞག་གི། ད་ལྟ་ངས་ཟག་བཅས་ཀྱི་མངོན་ཤེས་ཟེར་གྱི་འདུག་བ། སྔས་མ། དེ་ངས་ཁ་སང་སྔས་མ་ལོ་རྒྱུས་བཤད་ཚར་བའི་རྐྱེན་རྣམ་པ་ཚོ་ལ། ཡང་བསྐྱར་ད་རེས་དེ་དུས་ཚོད་དེ་ཏག་ཏག་སླེབས་འདུག་ཡང་བསྐྱར་ལོ་རྒྱུས་དེ་ངས་བཤད། སྔས་མ། བརྒྱ་ཕྲག་ཕལ་ཆེར་ལོ་དེ་ནས་ཡར་བརྩིས་པའི་ལོ་1400་500་ཅིག་གི་སྔོན་ལ། བརྒྱ་ཕྲག་དྲུག་པ། ལྔ་པ་དྲུག་པ་བདུན་པ་དེ་འདྲའི་ཅིག་སྐབས་ལ་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ལ་སུ་ཕེབས་རེད། ནཱ་ལེནྡྲ་གི་མཁན་པོ་དེ་སུ་རེད་དེ་ཟེར་ན་སློབ་དཔོན་ཟླ་བ་གྲགས་པ་རེད། སློབ་དཔོན་ཟླ་བ་གྲགས་པ། ཙནྡྲ་གོ་མི་ཟེར་གི་རེད། འོ་ད་སློབ་དཔོན་ཟླ་བ་གྲགས་པ་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་མཁན་པོ་རེད། དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། དེ་དུས་ཁོ་རང་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་དབུ་མའི་གི་སློབ་དཔོན་ཆེན་པོ་དེ་འདྲ་རེད། དེ་ནས་འདིའི་མཉམ་དུ་ལ་སུ་ཡོད་རེད་ཟེར་དུས། བསྙེན་གནས་ཀྱི་སྡོམ་པ་བླངས་བསྡད་མཁན། ཆས་དེ་མི་སྐྱ་འདྲ་པོ་ཡོད་བསྡད་མཁན། དབུ་སྐྲ་ཡི་ཏིས་ཡོད་བསྡད་མཁན། དུག་ལོག་དེ་ཚོ་ཡང་དགེ་སློང་གི་དུག་ལོག་དེ་འདྲས་སེར་པོ་དེ་འདྲས་བཞེས་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་བསྙེན་གནས་ཀྱི་སྡོམ་པ་ཞུས་པ་དེ་རེད། དགེ་བསྙེན་ཟེར་གྱི་འདུག་བ། དགེ་བསྙེན་ཟེར་དུས་གང་ན། ཁ་ཤས་ཆང་ས་རྒྱབ་ཆོག་གི་རེད། དགེ་བསྙེན་དེ་འདྲ་ཡིན་ན། ཡོངས་རྫོགས་དགེ་བསྙེན། སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་ཁ་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར། ད་ལྟ་འདི། ཙནྡྲ་གོ་མི་ཟེར་མཁན་དེ་ཡོངས་རྫོགས་དགེ་བསྙེན་རེད། ཡོངས་རྫོགས་དགེ་བསྙེན་དེ་ཆང་ས་རྒྱག་གི་མ་རེད། ཡིན་ནའི། ཆས་དེ་ག་འདྲ་ཡོད་རེད་ཟེར་ན་མི་སྐྱ་འདྲ་པོ་རེད། ཕྱུ་པ་ཡི་འདྲ་པོ། ཡིན་ནའི་ཕྱུ་པའི་དམར་པོ་དེ་འདྲ་བཞེས་བསྡད་མཁན། ཡིན་ནའི་དབུ་སྐྲ་ཡི་ཏིག་ཅིག་ཡོད་བསྡད་མཁན། ཡིན་ནའི་ཆང་ས་རྒྱག་གི་མ་རེད། ཡོངས་རྫོགས་དགེ་བསྙེན་དེ། དེ་ཡིན་ཙང་། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ལ་མཁན་པོ་དེ་སུ་རེད་འདུག་ཟེར་ན་དཔལ་ལྡན་ཟླ་བ་གྲགས་པ་རེད། ཁོང་གིས་ཆོས་གསུང་དུས་སྒང་ལ་མི་སྟོང་ཕྲག་མང་པོ་ལ་ཆོས་གསུང་གི་ཡོད་རེད། དེའི་སྐབས་དེ་ཙནྡྲ་གོ་མི་ཕེབས་རེད། ཙནྡྲ་གོ་མི་ཁོ་གཉིས་དེ་ཕེབས་ཡོང་དུས་ཙནྡྲ་གོ་མི་ མ་གི་གུས་ཞབས་མ་བྱས་པ་ཅིག་བསྡད་ཡོང་དུས་གང་དེ་ཁོ་གཉིས་རྩོད་པ་མང་པོ་རྩོད་པ་རེད། ངས་ད་ཁ་སང་ངས་མ་དེ་ལོ་རྒྱུས་བཤད་ཚར་བས། ཡིན་ནའི་ད་ལྟ་ངས་ལབ་པའི་དེ་ག་རེ་ཟེར་དུས་གང་དེ་ཁོ་གཉིས་རྩོད་པ་མང་པོ་རྩོད་ཡོང་དུས་གང་ལ་ཉི་མ་གཅིག་བ་ཕྱུགས་གཅིག་ལ་སྤུ་གུ་སྐྱེས་ཡོད་རེད། བ་ཕྱུགས་གཅིག་ལ་སྤུ་གུ་སྐྱེས་ཡོད་དུས་གང་ལ། དེ་ནས་ལམ་སང་ཁོ་གཉིས་དེ་འདྲས་ལྟ་དུས་བ་ཕྱུགས་དེ་ལ་སྤུ་གུ་སྐྱེས་འདུག་སྤུ་གུ་དེ་ག་འདྲས་སྐྱེས་ས་རེད། ད་ཁོ་གཉིས་ལ་ཟླ་བ་གྲགས་པའི་མངོན་ཤེས་ཀྱིས་གཟིགས་པ་རེད། ཟླ་བ་གྲགས་པ་གིས། དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་མཁན་པོ་རེད་ད། ཁོང་གིས་མངོན་ཤེས་དེ་འདྲས་གཟིགས་ཡོང་དུས་གང་ལ་བེའུ་ཞིག་སྐྱེས་ས་རེད། བ་ཕྱུགས་དེ་ལ། བེའུ་ཐོད་པ་དཀར་པོ་ཞིག་སྐྱེས་ས་རེད་གསུངས་པ་རེད། ཐོད་པ་དཀར་པོ་ཞིག་ད་ཙནྡྲ་གོ་མིས་ག་རེ་ཟེར་ན་ཐོད་པ་དཀར་པོ་སྐྱེ་གི་མ་རེད་ཟེར། ཁོ་གཉིས་ནི་ད་ཁོ་གཉིས་བཙལ་ཐུབ་རེད། འོ་ན་ག་རེ་བྱས་མཇུག་མ་གི་རྩེ་དཀར་པོ་ཡོད་མཁན་ཞིག་སྐྱེ་གི་རེད་ཟེར་ལབ། དེ་ཟླ་བ་གྲགས་པའི་གི་མངོན་ཤེས་གཟིགས་ཡོང་དུས་གང་ལ་དེ་དཀར་པོ་ཡོད་པ་ཞིག་གཟིགས་ཡིན་གྱི་རེད་བ། རྗེས་མ་བེའུ་སྐྱེ་ཡོང་དུས་གང་ལ་ཐོད་པ་དཀར་པོ་ཡོད་མ་རེད། མངོན་ཤེས་གཟིགས་པ་རེད་དེ། མངོན་ཤེས་སྐབས་འགའ་ལ་ཐིག་པ་ཡོད་རེད། སྐབས་འགའ་ལ་མ་ཐིག་པ་ཡོད་རེད་ཟེར། འོ་རྒྱུ་མཚན་དེ་རེད་དེ། ད་ཐིག་མ་སོང་། ག་རེ་བྱས་ནས། འདི་བ་ཕྱུགས་འདི་གི་ག་འདི་ད་དེ་འདྲས་ཡོད་ཀྱི་རེད་བ། བ་ཕྱུགས་འདི་མཇུག་མ་དེ་མ་ནི་ཡ་འདུག་བྱས་ནས་ཐོད་པ་དེ་འགྲམ་ལ་དེ་འདྲས་བཞག་གི་རེད་ཟེར་དོ། རྩེ་དེ། ཉལ་དུས་ཨ་མའི་ཁོག་པ་ལ་ཡོད་དུས་གང་། རྩེ་དེ་དེ་ལ་སླེབས་དེ་གོ། དེ་ཚེ་མ་ནི་ལྟ་ཡོང་དུས་གང་དཀར་པོ་ཡོད་པ་ནང་བཞིན་མཐོང་གི་ཡོད་རེད་བ། དོན་དག་འདི་ད་ཙནྡྲ་གོ་མི་གི་རིགས་པའི་ཐོག་ནས་རིགས་ཤེས་ཟེར་ཏེ། རིགས་པའི་རྣམ་དཔྱོད་ཀྱིས་བརྟག་དཔྱད་བྱེད་དུས་གང་ལ་འོ་དེ་ལྟར་ཡོང་སྲིད་ཀྱི་མ་རེད། རིགས་པས་དེ་འདྲའི་གང་ཡོང་སྲིད་ཀྱི་རེད། རིགས་པས་དཔྱད་པ་བྱས་པ་དེ། འོ་དེ་མངོན་ཤེས་ལས་རིགས་ཤེས་བཟང་ཟེར་སྐབས་འགའ་ལ་དེ་འདྲས་ཡོང་གི་རེད། འོ་དེ་ཟག་མེད་ཀྱི་མངོན་ཤེས་མ་རེད་ད་ཡང་། ཟག་མེད་ཀྱི་མངོན་ཤེས་མཉམ་དུ་བསྡུར་ཡས་ཡོད་མ་རེད་རིགས་ཤེས། ཡིན་ནའི་ཟག་བཅས་ཀྱི་མངོན་ཤེས་ཁ་ཤས་དེ་འདྲས་ཡོད་རེད། ཟག་བཅས་མངོན་ཤེས་དེ་ལ་སྐབས་སྐབས་ལ་ཐིག་གི་རེད། སྐབས་སྐབས་ལ་ཐིག་གི་མ་རེད། གང་ཡིན་ཟེར་ན་ཟག་པ་དང་བཅས་པའི་མངོན་ཤེས་རེད་བ། ཟག་པ་དང་བཅས་པའི་མངོན་ཤེས་ནི་ང་ཚོ་ལ་སྐྱེ་ཆོག་གི་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཟག་བཅས་ཀྱི་མངོན་ཤེས་དེ་ཚང་མང་པོ་ལ་ཡོད་རེད། ཟག་རྡུལ་མང་པོ་ལ། ཐོགས་པ་མེད་དེ་འདྲ་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་སྐབས་འགའ་ལ་ཐིག་གི་རེད། སྐབས་འགའ་ལ་ཐིག་གི་མ་རེད། འོ་དེ་ཚང་ཐིག་མ་ཐིག་ཟེར་ཡ་ཡོང་གི་འདུག་བ། ད་ཡང་ཟག་མེད་ཀྱི་མངོན་ཤེས་མཉམ་དུ་བསྡུར་ཡ་ཡོད་མ་རེད་ད་རིགས་ཤེས་དེ། འོ་འདུག་སེ་དཔྱད་པ་བྱེད་ཡོང་དུས་གང་ལ་དེ་ཟག་བཅས་ཀྱི་མངོན་ཤེས་དེ་འདྲ་ཡོད་ན་ཡང་མེད་ན་ཡང་ཡོད་ཟེར་ལབ། དེ་ནི་རྫུན་བཤད་ནས་དེ་འདྲ་བྱས་པ་ན་མི་ཆོས་བླ་མའི་རྫུན་དུ་འགྲོ་གི་རེད། དེང་སང་མི་ཆོས་བླ་མའི་རྫུན་ཆེན་པོ་དེ་འདྲ་ཟ་ཡ་དེ་ཚོ་སྤང་དགོས་ཀྱི་རེད་ད་རྫུན། འོ་ད་འདི་རེད། འོན་ཡང་ད་དེ་ལྟར་ན་གོང་དུ་ཆོས་བཤེས་བགྱིས་པའི་དགེ་བའི་རྩ་བ་འདི་ཐམས་ཅད་ཀྱིས་མཐའ་ཡས་པའི་སེམས་ཅན་ཐམས་ཅད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།